འོ་ལགས་སོ། ད་དགེ་འདུན་20འི་སྐོར་སུ་དེ་གསེར་ཕྲེང་ནང་དུ་དཔེ་མང་པོ་འདྲ་ཅིག་འདུག་ད་གཞུང་གནས་རྒྱལ་ཁབ་ལ་དོགས་པ་ཡོད་ས་ཚང་མ་ལ་རྟགས་གསལ་ནང་ཅིག་བཟོ་བསྡད་པ་ཡིན་ན་མང་པོ་ཞེ་དྲག་ཆགས་འགྲོ་ས་རེད་བསམ་ནང་ཅིག་འདུག་ད་ཚུར་བསྡུས་བསྡུས་ནང་ཅིག་བཟོ་ཐུབ་རེ་བྱས་ན་དྲན་ཏེ་མྱོང་ནོ་རོ། འོ་དེ་རེད་ཤག་ད་ས་བཅད་བྱས་ན་རྟོགས་དཀའ་བའི་བྱེ་བྲག་ཏུ་བཤད་པ། ད་དེ་ལ་མཚོན་བྱ་དཔེ་དང་མཚོན་བྱ་སྟོན་བྱེད་དགེ་འདུན་གཉིས་ཡོད་ཡིན་ས་རེད། འོ་ད་དེ་གཉིས་ནང་ན་ཡང་མཚོན་བྱ་སྟོན་བྱེད་དགེ་འདུན་དེ་འགྲིག་མི་འགྲོ། མཚོན་བྱ་དཔེ་ཡི་དགེ་འདུན་ནང་དུ་རྟགས་གསལ་བཏང་དུས་སྐོར་ར་ཡོངས་གྲགས་ང་ཚོ་རོ། འོ་དེ་གཅིག་བྱས། ད་འདིའི་སྐོར་སུ་དངོས་བསྟན་ཤུགས་བསྟན་ཟེར་ཡ་ན་དང་ཡང་རང་རྒྱུད་ལ་གཞུང་གནས་གཅིག་གི་རྣམ་གཞག་ཡོད་མེད་དེ་ཚོ་དེ་ཕལ་ཆེར་འགྲིག་མི་འགྲོ་བསམ་བསམ་ནང་ཅིག་འདུག་དངོས་བསྟན་ཤུགས་བསྟན་དེ་ད་འཕགས་པ་དང་སློབ་དཔོན་གཉིས་ཀྱི་འདོད་ཚུལ་མི་འདྲ་བ་གཉིས་ཡོད་ར། དེ་དང་ཨ་ནི་གསེར་ཕྲེང་དང་རྣམ་བཤད་དང་གསུང་ཆོས་དེ་ཚོ་གསལ་གྱི་འགྲེལ་བརྗོད་བྱས་ར། འོ་དེ་འགྲིག་མི་འགྲོ་བསམ་བསམ་ནང་ཅིག་འདུག་ད་དང་པོ་རྒྱུན་ཞུགས་སྐོར་ལ་ཡང་རྟགས་གསལ་ནང་ཅིག་བཏང་པ་ཡིན་ན། ད་རྒྱུན་ཞུགས་ཀྱི་ས་མཚམས་བརྗོད་ར། རྒྱུན་ཞུགས་ཞུགས་པའི་ས་མཚམས་དེ་གསེར་ཕྲེང་བྱས་པ་ཡིན་ན་ཀུན་བཏུས་ལྟར་ན་ཡང་ཞུགས་པ་དང་པོ་དེ་གཞུང་ལམ་ནས་བཞག་ཟེར་བ་རེད། དེ་ལ་རྟགས་གསལ་ཅིག་བཏང་ན་ད་དེ་གསེར་ཕྲེང་རང་ལུགས་མིན་འགྲོ་བསམ་བསམ་ནང་ཅིག་འདུག་ད་ལྟ་བློ་གསལ་གྲུབ་པའི་ཐེམ་སྐས་ཁོ་རང་ནང་ལ་ཡང་གོང་འོག་གཉིས་གསུངས་ཡོད་ར་ཨ་རེད། རྒྱུན་ཞུགས་ཞུགས་པའི་ས་མཚམས་དེ་གཞུང་ལམ་ནས་བཞག་པ་དེ། དེ་ཡིན་ཙང་ན་ད་རྟགས་གསལ་གཅིག་ག་རེ་བཏང་དགོས་འདུག་ཟེར་ན་ཡ། ད་རྒྱུན་ཞུགས་ཞུགས་པ་དེ་ལ་གཞུང་ལམ་པ་ཡོད་ལ་ཡོད་པར་ཐལ། འདོད་ཟེར་ན་གཞུང་ལམ་པའི་ངོ་བོར་གྱུར་པའི་རྒྱུན་ཞུགས་ཞུགས་པ་དེ་ཆོས་ཅན། རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། འཕགས་པའི་དགེ་འདུན་ཡིན་པར་ཐལ། ཅིའི་ཕྱིར་ཟེར་གི་ར། འཕགས་པའི་དགེ་འདུན་ཡིན་པར་ཐལ། དགེ་འདུན་དཀོན་མཆོག་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་བ་ཡིན་ན་དགེ་འདུན་དཀོན་མཆོག་ཡིན་པར་ཐལ། ཀུན་ནས་དགེ་འདུན་དཀོན་མཆོག་དེ་ལ་ཡ། དགེ་འདུན་20་བཞག་བྱས་དེ་ཚོ་བསྡུས་པ་ཡིན་ན་གཞུང་གནས་རྒྱུད་ལ་བསྡུ་དགོས་ཀྱི་ར་ཟེར། དེ་གཅིག་དེ་རེད་ཨ་རེད། གཉིས་ནི་ག་རེ་རེད་ཟེར་ན་མཚོན་བྱ་སྟོན་བྱེད་ཀྱི་དགེ་འདུན་དེ་ལ་རྒྱལ་སྲས་ཞི་བྱེད་བཞག་ནས་མར་བསྡུས་ནས་ཡ་དགེ་འདུན་20་ནང་ལ་བསྡུས། མཚོན་བྱ་སྟོན་བྱེད་དགེ་འདུན་དེ་མཚོན་བྱེད་དེ་ལ་མཚོན་བྱེད་དཔེའི་དགེ་འདུན་20་བཞག་དེ་མར་བསྡུས་ནས་གཞུང་གནས་རྒྱུད་ལ་བསྡུས། འོ་དེ་འདྲའི་བཞག་མི་འགྲོ་བསམ་ནང་ཅིག་འདུག་དེ་ཀྱང་ཚང་མ་ལ་སྒང་ལ་རྟོགས་དཀའ་བའི་བྱེ་བྲག་ཏུ་བཤད་པ་ཟེར། ད་ནང་འོང་ས་ཁོ་རང་དེ། རྟེན་དཀོན་མཆོག་གསུམ་ནང་ལ་ཡང་དགེ་འདུན་དཀོན་མཆོག་རྟོགས་དཀའ་བའི་བྱེ་བྲག་ཏུ་བཤད་པ་རེད། དེ་ཡིན་དུས་དགེ་འདུན་དཀོན་མཆོག་ཡིན་དགོས་ཀྱི་རེད་ཨ། དེ་དགེ་འདུན་དཀོན་མཆོག་ཡིན་པ་ཡིན་ཙང་ན་ད་རིམ་གྲོའི་ཡོན་ཏན་གྱི་རྒྱུ་དང་ལྡན་པ་ཅིག་དགོས་ཀྱི་རེད། དེ་ཡིན་ན་འཕགས་པ་ཆགས་དགོས་ཀྱི་འདུག་ཟེར་དེ་རེད་ར། གཅིག་དེ་རེད། གཉིས་ནི་ད་དགོས་ཀྱི་མ་རེད། མཚོན་བྱ་སྟོན་བྱེད་དགེ་འདུན་ལ་དགོས་རེད་མ་གཏོགས་མཚོན་བྱ་དཔེའི་དགེ་འདུན་ལ་དགོས་མ་རེད་ཟེར་ན། མཚོན་བྱ་དཔེའི་དགེ་འདུན་གྱི་རྒྱུན་ཞུགས་ཞུགས་པ་དེ་ལ་ཡང་གཞུང་ལམ་པ་བཞག་ནས་དེ་གཞུང་ལམ་པ་དེ་གིས་ཡ། མཚོན་བྱ་སྟོན་བྱེད་དགེ་འདུན་གྱི་བྱང་སེམས་འཕགས་པ་མཚོན་ཐུབ་པར་ཐལ། འདོད་ཟེར་ན་སྤངས་རྟོགས་ཅི་རིགས་སྤངས་རྟོགས་སྐྱེ་བ་ཅི་རིགས་སྒོ་ནས་མཚོན་དགོས་ཀྱི་རེད་ད། མཚོན་སོང་ན་ད་དེ་ཉན་ཐོས་གཞུང་ལམ་པ་ཅིག་དང་སྤངས་བྱ་ག་རེ་ཟེར་དགོས་རེད། སྤངས་རྟོགས་སྐྱེ་བ་ཅི་རིགས་མཚུངས་པའི་གི་བྱང་སེམས་འཕགས་པ་ཅིག་བཞག་ཐུབ་ཀྱི་ཡོད་མ་རེད་ཨ་རེད། ལྷག་པར་དུ་ཡང་སྤངས་རྟོགས་གཉིས་ཀྱིས་མཚོན་དགོས་པ་ཡིན་པ་ཡིན་ན་རྟོགས་པ་འོང་ཡ་ཁོ་རང་ཡོད་མ་རེད། ལྡོག་ཡ་ཁོ་རང་ཡོད་མ་རེད། ད་བྱང་སེམས་འཕགས་པ་དང་ནམ་རྒྱུན་ང་ཚོ་ད་དགྲ་བཅོམ་པ་དེ་ཚོ་གིས་ཉན་རང་དགྲ་བཅོམ་དེ་ཚོ་གིས་བྱང་སེམས་འཕགས་པ་རྣམས་ཀྱིས་ཕར་མཚོན་ཡ་ཡོད་རེད་མ་གཏོགས་པའི་རྟོགས་པ་དམའ་བ་ཞིག་གིས་ཡ་མཚོན་བྱ་སྟོན་བྱེད་དགེ་འདུན་རྟོགས་པ་མཐོ་བ་དེ་ཡ་མཚོན་ཐུབ་ཀྱི་མ་རེད་ཨ་རེད། འོ་དེ་གཅིག་རྟགས་གསལ་གཅིག་དེ་བཏང་ཆོག་ཡིན་ས་རེད། དེ་གཅིག་རེད། ད་གཉིས་པ་དེ་ག་རེ་བཞག་དགོས་འདུག་ཟེར་ན་ཡ། གསེར་ཕྲེང་ཁོ་རང་ནང་ལ་ཀུན་བཏུས་ལྟར་ན་ཡང་ཞུགས་པ་དང་པོ་ལ་གཞུང་ལམ་པ་ཡང་ཡོད་ལ་གཞན་ཞུགས་པ་རྣམས་མཚུངས་སོ་གསུངས་པ་རེད། དེ་ཡིན་དུས་མཚུངས་པར་ཐལ། མཚུངས་སོང་ན་གཞན་ཞུགས་པ་དེ་ཚོ་མཛོད་ནས་བཞག་པ་ནང་བཞིན་ཡིན་པར་ཐལ། ཡིན་སོང་ན་ཕྱིར་འོང་ཞུགས་པ་དང་ཕྱིར་མི་འོང་ཞུགས་པ་ལ་འཕགས་པ་ཡིན་དགོས་པར་ཐལ། འདོད་ཟེར་ན་མི་དགོས་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པ་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་དེ་ཡང་གཞུང་ལམ་པ་ཡོད་ཡོད་ཞིག་ཡོད་པར་ཐལ། རྒྱུན་ཞུགས་ཞུགས་པ་ལ་གཞུང་ལམ་པ་ཡོད་པ་གང་ཞིག་དེ་མཚུངས་པའི་ཕྱིར་དེ་གསུངས་པ་དེ་རེད་བ། འོ་དེ་མ་མཚུངས་ཟེར་ལབ་ནས་ས་ཅིག་ཡོད་མ་རེད། ད་མ་མཚུངས་མ་མཚུངས་པའི་རྒྱུ་མཚན་ཤེས་དགོས་ཀྱི་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་དེ་རྒྱུན་ཞུགས་ཞུགས་པའི་གི་ས་མཚམས་དང་གཅིག་པ་ཅན་སླེབས་བསྡད་ཡོད་རེད། འོ་དེ་ཡིན་དུས་ཚང་མ་ལ་མཚུངས་འགྲོ་གི་འདུག་འོ་དེ་ཡིན་དུས་ད་མཚུངས་ཟེར་ན་གཞན་ཞུགས་པ་རྣམས་མཚུངས་སོ་ཟེར་དེ་མཛོད་ནང་བཞིན་བཞག་དགོས་ཀྱི་རེད་ཟེར་དེ་ད་འགྲིག་མ་སོང་ཨ་ཟེར་ནས་འོ་རྟགས་གསལ་གཅིག་དེ་བཏང་ཡ་ཡོད་ས་རེད་རོ། འོ་དེ་གཅིག་བྱས། ད་གཞུང་གནས་རྒྱལ་ཁབ་ལ་མཉམ་དུ་འབྲེལ་བ་ཡོད་རྒྱུ་གཅིག་ག་རེ་བཏང་ཡ་འདུག་ཟེར་ན། ང་ཚོ་འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དོན་གྱི་བྱ་སྤྱོད་དགོས་ཡིན་ས་རེད་ར། སྤྱིར་བཏང་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་པའི་གི་རིམ་པ་བཞིན་དུ་སྤང་བྱ་དེ་མཐོང་སྤང་ཀུན་སྦྱོར་གསུམ་དང་ཐ་མའི་ཆ་མཐུན་ལྔ། ཕལ་ཆེན་ཐ་མའི་ཆ་མཐུན་ལྔ་དང་གོང་མའི་ཆ་མཐུན་ལྔ་དེ་བང་རིམ་བྱས་ནས་བཞག་དགོས་ཀྱི་རེད། འོ་དེ་ཚོ་ཆོས་ཅན་ཁེལ་ན་ད་འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཡིན་མིན་དེ་ར། ད་གཅིག་བཞག་རྒྱུ་ར། འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དོན་གལ་ཤོས་གསུངས་དུས་ད་སྤང་བྱ་དེ་སྤངས་པ་དེའི་ཚེ། ཨ་ནི་འབྲས་གནས་དེ་ཐོབ་པ་འགྱུར་སོང་ན་ཨ་ནི་ག་རེ་ཟེར་དགོས་རེད། འབྲས་གནས་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དོན་ཡིན་ཟེར་ཡ་ན་དང་། ཡང་ན་སྤང་བྱ་དེ་མ་སྤངས་ཀྱི་བར་དུ་འབྲས་གནས་དེ་ཐོབ་མ་ཐུབ། སྤང་བྱ་དེ་སྤངས་པ་དེའི་ཚེ་འབྲས་གནས་དེ་ཐོབ་དགོས་པ་ཅན་ལ་ཨ་ནི་འབྲས་གནས་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དོན་དེ་འདྲའི་བཞག་འདུག་ག་པ་ར། ད་འདི་འདྲའི་བཞག་ཆོག་མིན་འགྲོ་སོང་ན་ཅིག་ད་སོ་སོ་སོང་བཏང་ཚུལ་བྱས་པ་ཡིན་ན་ར། ཨ་ནི་སྤང་བྱ་དེ་དང་དེ་འབྲས་བུ་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཡིན་ཚུལ་དེ་འབྲས་གནས་དེ་དང་དེ་སྤང་བྱ་དེ་སྤངས་པའི་ཆ་ནས་འཇུག་པ་དེ། འོ་དེ་སྤང་བྱ་དེ་དང་འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དོན་ཡིན། དཔེར་ན་མཐོང་སྤང་ཀུན་སྦྱོར་གསུམ་ཟེར་ཡ་དེ་ཕྱིར་འོང་གི་སྤངས་པ་ཡོད་རེད། ཕྱིར་མི་འོང་སྤངས་པ་ཡོད་རེད། དགྲ་བཅོམ་པ་སྤངས་པ་ཡོད། རྒྱུན་ཞུགས་སྤངས་པ་ཡོད་རེད། དེ་ཡིན་ན་ཁོ་ལ་དམིགས་བསལ་གྱི་ཡ་རྒྱུན་ཞུགས་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཟེར་ལབ་དགོས་ག་རེ་རེད་ཟེར་ན། རྒྱུན་ཞུགས་ཟེར་ཡ་དེ་མཐོང་སྤང་ཀུན་སྦྱོར་གསུམ་སྤངས་པ་ད་ག་རང་ལ་ཁོ་རྒྱུན་ཞུགས་སུ་འཇུག་འགྲོ་དགོས་ར་མིན། སྤང་བྱ་དེ་སྤངས་པའི་ཆ་ནས་མིང་དེ་བཏགས་དགོས་རེད། འོ་དེའི་ཆ་ནས་ཁོ་ལ་ཡང་འབྲས་བུ་དེ་ཐོབ་པ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཡིན་དེ་ལབ་ཆོག་མིན་འགྲོ། དེ་འདྲའི་གི་སེམས་ནས་ཉར་ཚར་ན་ཡང་ཁོ་འགྲིག་གོ་ར་རེད། སོ་སོ་ལ་བསམ་བློ་བཏང་ས་གཅིག་ཡོད་ན། འོ་དེ་རེད། ད་དེ་གཞི་བཞག་བྱས་ཚར་དུས་ཚང་མ་ལ་ད་ཁོ་གཅིག་བཞག་འོང་གོ་ར། དམ་བཅའ་བས་གཅིག་བཞག་འོང་ཚང་མ་ལ་དེ་ལ་རྟགས་གསལ་ག་རེ་བཏང་ཡོང་འདུག་ཟེར་ན། ང་ཚོ་མཐོང་སྤང་ཀུན་སྦྱོར་གསུམ་པོ་དེ་ཆོས་ཅན། ཨ་ནི་ཕྱིར་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་མ་ཡིན་པར་ཐལ། ད་འདོད་ཟེར་ཁ་ཆེ་གོ་ར། དེ་སོང་ཆགས་བྲལ་སྔོན་སོང་གི་ཕྱིར་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་མ་ཡིན་པར་ཐལ། ད་འདོད་ཟེར་ན་ཡིན་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་ཡང་མཐོང་སྤང་ཀུན་སྦྱོར་གསུམ་མ་གཏོགས་ད་ཁོ་ལ་ཡང་སྤང་བྱ་གེགས་ལྷག་མེད་པའི་ཕྱིར། ལྷག་ཡོད་མ་རེད་ད། ག་རེ་རེད་ཟེར་ན་ཡ། འདོད་པའི་ཉོན་མོངས་དྲུག་པ་དེ་མཐོང་ལམ་སྔ་རོལ་དུ་སྤངས་ས་ར། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཡིན་ཙང་འདོད་པའི་ཉོན་མོངས་དགུ་པ་དེ་མཐོང་ལམ་སྔ་རོལ་དུ་སྤངས་ས་ར། ད་སྤངས་ཟེར་ན་ཡ་རིགས་ཆད་མངོན་དུ་མི་འགྱུར་བར་བྱེད་པ་ཙམ་དེ་ལ་སྤངས་ཟེར་དགོས་ར་ད། འོ་དེ་རེད། དེ་ཡིན་ཙང་ན་རྒྱུན་ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཕྱིར་མི་འོང་དང་རྒྱུན་ཞུགས་དེ་དག་གི་སྤང་བྱ་གཅིག་པ་ཆགས་འགྲོ་གི་འདུག་ཟེར་ཏེ་གཅིག་དེ་དེ་རེད་རོ། ད་གཉིས་པ་ག་རེ་བཏང་དགོས་འདུག་ཟེར་ན་སྤང་བྱ་དེ་སྤངས་པའི་དེ་ག་རང་ལ་ཡང་འབྲས་གནས་དེ་ཐོབ་པ་ཅིག་ལ་བཞག་དགོས་ཀྱི་རེད་ཟེར་ལབ་པ་ཡིན་པ་ཡིན་ན། ད་ང་ཚོ་ག་རེ་བཏང་ཡ་འདུག་ཟེར་ན། དེ། མཐོང་སྤང་ཀུན་སྦྱོར་གསུམ་པོ་དེ་ཆོས་ཅན། རྒྱུན་ཞུགས་ཐོབ་པ་ལ་ཕུལ་དུ་གྱུར་པའི་སྐད་ཅིག་གསུམ་པ་མ་ཡིན་པར་ཐལ། མཐོང་སྤང་ཀུན་སྦྱོར་སྤངས་པ་དེ་ག་རང་ལ་ཡང་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པས་མ་ཁྱབ་པའི་ཕྱིར། མ་ཁྱབ་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཕྱིར་མི་འོང་གཉིས་པོ་དེ་གིས་མཐོང་སྤང་ཀུན་སྦྱོར་གསུམ་སྤངས་པ་དེའི་ཚེ་རྒྱུན་ཞུགས་འབྲས་བུ་ཐོབ་རུ་བྱེད་ཡོད་མ་རེད། གཅིག་དེ་རེད། གཉིས་ནི་ག་རེ་རེད་ཟེར་ན་འཇིག་རྟེན་པའི་སྒོམ་སྤང་གསུམ་པའི་འདུན་སྦྱོར་དགུ་པ་ཡོད་རེད། འདུན་སྦྱོར་དགུ་པ་དེ་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་ཕུལ་དུ་གྱུར་པའི་སྐད་ཅིག་གསུམ་པ་མ་ཡིན་པར་ཐལ། དེ་སྤངས་པ་དེའི་ཚེ་ཕྱིར་མི་འོང་འབྲས་བུ་ཐོབ་མི་དགོས་པའི་ཕྱིར་རོ། དེ་སྤངས་ཕྱིར་མི་འོང་འབྲས་བུ་མ་ཐོབ་མཁན་གྱི་སློབ་པའི་གང་ཟག་ཡོད་རེད་ལ། དེ་སྤངས་ཕྱིར་མི་འོང་འབྲས་བུ་མ་ཐོབ་པའི་དགྲ་བཅོམ་པ་ཡོད་རེད། སྤང་བྱ་གཅིག་གྱུར་པའི་དགྲ་བཅོམ་པ་དེ་ཚོ་གིས་འདོད་པའི་ཉོན་མོངས་དགུ་པ་སྤངས་པ་ཚང་མ་ལ་ཡ། ཨ་ནི་དེ་ཐོབ་དགོས་མ་རེད། ག་རེ་ཟེར་དགོས་རེད་ཟེར་ན་ཕྱིར་མི་འོང་འབྲས་བུ་ཐོབ་དགོས་མ་རེད། གོ་སྐབས་དུ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་བ་རེད། འོ་དེ་འདྲས་ཅིག་བཏང་ཡ་ཡོད་ས་རེད། རྒྱུན་ཞུགས་སྐོར་ལ་དེ་འདྲས་ཅིག་བྱས། ད་རྒྱུན་ཞུགས་དེ་ལ་ཡ་རིགས་ནས་རིགས་ཅིག་དང་། ཨ་ནི་རྒྱུན་ཞུགས་སྲིད་པ་ལན་བདུན་པ་དེ་ཚོ་ཡོད་རེད་ར། ད་རྒྱུན་ཞུགས་སྲིད་པ་ལན་བདུན་པ་དེ་གསེར་ཕྲེང་བྱས་པ་ཡིན་ན་འདོད་ཉོན་གཅིག་སྤངས་པ་ནས་བདུན་སྤངས་པ་བར་དུ་ཡོད་གསུངས་འདུག་ད་དེ་བཞག་པ་ཡིན་པ་ཡིན་ན་བྱས་ཙང་ད་དོགས་པ་ག་རེ་ཡོད་རེད་ཟེར་ན་རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་ཡ་དེ་དབང་པོ་རྟུལ་པོ་ཅིག་བཞག་དགོས་ར་ང་ཚོ། ཨ་ནི་རྒྱུན་ཞུགས་རིགས་ནས་རིགས་ཅིག་ཟེར་ཡ་དེ་དབང་པོ་རྣོན་པོ་ན་ཅིག་ད་རྒྱུན་ཞུགས་རིགས་ནས་ག་རེ་ཟེར། རྒྱུན་ཞུགས་སྲིད་པ་ལན་བདུན་པ་ལ་འདོད་ཉོན་གཅིག་སྤངས་ན་ཡང་མྱ་ངན་ལས་འདའ་བ་ཡོད་པ་ཡིན་ཙང་དེ་དབང་རྣོན་རེད་འདུག་ཨ། དེ་རྒྱུན་ཞུགས་རིགས་ནས་རིགས་ཅན་ལས་ཀྱང་འཇུག་འདུག་རྒྱུན་ཞུགས་རིགས་ནས་རིགས་ཅན་པ་ཡིན་ན་ཡང་། འདོད་ཉོན་གསུམ་པ་བཞི་པ་གཅིག་སྤངས་ན་ཡང་འདོད་པ་རིགས་མཐུན་སྐྱེ་སྲིད་གཉིས་སམ་གསུམ་ལེན་ཅིང་བཞི་པ་མི་ལེན་པ་ཅིག་དགོས་རེད་ཨ་རེད། ཕལ་ཆེར་དེ་ཡིན་དྲན་སོང་རོ། དེ་ཡིན་སོང་ན་གཉིས་གསུམ་ཅིག་ལེན་དགོས་དགོས་ན་ཁོ་བྱ་བ་གཉིས་གསུམ་ཅིག་མ་ལེན་བར་དུ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་མི་འདུག་ཨ། དེ་རྒྱུན་ཞུགས་སྲིད་པ་ལན་བདུན་པ་ཁོ་རང་གཅིག་བླངས་ན་འདའ་བ་ནས། བདུན་བླངས་ན་འདའ་བ་བར་དུ་ཡོད་གསུངས་དུས་སྐྱེ་བ་གཅིག་བླངས་ན་མྱང་འདས་མངོན་དུ་བྱེད་པར་འདུག་ཨ། དེ་རིགས་ནས་རིགས་ཅན་ལས་ཀྱང་དབང་པོ་རྣོན་པོ་རེད་འདུག་ཨ་ཟེར་ནས་གཅིག་དེ་བཏང་ཡ་ཡོད་ས་རེད་ར། ད་གཅིག་ག་རེ་བཏང་ཡ་འདུག་ཟེར་ན་རྒྱུན་ཞུགས་སྲིད་པ་ལན་བདུན་པ་དེ་ལ་ད་ང་ཚོ་སྐྱེ་སྲིད་འདོད་པ་རིགས་མཐུན་སྐྱེ་སྲིད་ལན་བདུན་ལེན་པའི་རིགས་ཅན་ཅིག་ཡིན་དགོས་ར། དེ་ཡིན་དགོས་ཟེར་ན་ད་རྒྱུན་ཞུགས་ཞུགས་པ་ཡིན་ན་མ་རེད། ད་རྒྱུན་ཞུགས་སྲིད་པ་ལན་བདུན་པ་ཡིན་ན་དེ་འདྲས་ཅིག་ཡིན་དགོས་ཨ། ད་དགོས་ཟེར་ན། མཉམ་གཞག་ལ་གནས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཅིག་ཡོད་ར། ད་རྣམ་གྲོལ་ལམ་ལ་གནས་པའི་རོ། མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གི་རྒྱུན་ཞུགས་སྲིད་པ་ལན་བདུན་པ་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་དེ་ཆོས་ཅན་ཟེར་རྟགས་གསལ་ཅིག་བཏང་ཡོད་ས་རེད། དེ་ཆོས་ཅན་རྒྱུན་ཞུགས་སྲིད་པ་ལན་བདུན་པ་ཡིན་པར་ཐལ། ཡིན་ཙང་དེ་ཆོས་ཅན་ཡང་འདོད་པ་སྐྱེ་བ་ལན་བདུན་ལེན་པའི་རིགས་ཅན་ཡིན་པར་ཐལ། ཡིན་ཙང་ནི་དེའི་མཚན་གཞི་གི་རྣམ་ཤེས་དེ་འདོད་པ་ནི་སྐྱེ་བ་ལེན་ཡ་ཡོད་པར་ཐལ། འདོད་ཟེར་ན་མེད་པར་ཐལ། ཁོ་ག་རེ་ཟག་མེད་མཉམ་གཞག་ཡེ་ཤེས་རོ་ཨ་རེད། ཟག་མེད་མཉམ་གཞག་ཡེ་ཤེས་ལ་འདོད་པ་རྣམ་པ་སྐྱེ་བ་ལེན་ཡ་ཡོད་པར་ཐལ། ལེན་སོང་ནི་ལས་དང་ཉོན་མོངས་དབང་གིས་ལེན་དགོས་ར་ཁོ། ད་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པ་ཡོད་ཙང་ནི་ལས་དང་ཉོན་མོངས་ཀྱིས་ཁོ་ལ་གྲོགས་བྱས་ནས་སྐྱེ་བ་ལེན་པར་ཐལ། འདོད་ཟེར་ན་ལས་དང་ཉོན་མོངས་ཀྱིས་དེ་རྣམ་ཤེས་དེ་ལ་གྲོགས་བྱས་ནས་སྐྱེ་བ་མ་ལེན་པར་ཐལ། རྣམ་ཤེས་དེ་ཟག་མེད་ཡིན་པའི་ཕྱིར་རོ། ཁོ་ལ་ཚུར་གྲོགས་བྱེད་མ་ཐུབ་པའི་ཕྱིར། ཁོས་ཕར་གནོད་བྱེད་དགོས་ར་ཨ་རེད། ཟག་མེད་དེ་གིས་ད་འཁོར་བ་སྐྱེ་བ་ལེན་པའི་གི་རྒྱུ་ཟེར་ན་འདྲ། ད་གང་ལྟར་ཉོན་མོངས་པ་ལས་དང་ཉོན་མོངས་དེ་ཚོ་ལ་ཁོ་སྐྱོན་བྱེད་དགོས་ར་ཨ་རེད། འཁོར་བ་ལ་འཇུག་པའི་གི་རྒྱུ་འབྲས་དེ་ཚོ་ལ། འོ་དེ་ལ་ཡ། ཟག་མེད་ནི་སྲིད་པ་18་སོགས་ཟེར་བ་ནི་ཟག་མེད་ཡོན་ཏན་དེ་ཚོ་ལ་སྐྱོན་བྱེད་དགོས་འདུག་དེའི་ཚེ་གྲོགས་བྱེད་ཐུབ་ཀྱི་མ་རེད་ཟེར་ནས་རྟགས་གསལ་ཅིག་བཏང་དགོས་ཀྱི་འདུག་ཨ་རེད། ད་རེད་སྐྱེ་བ་ལེན་གྱི་མ་རེད། ཟག་མེད་མཉམ་གཞག་ཡེ་ཤེས་རེད། རྣམ་གྲོལ་ལམ་རེད་ཟེར་ན་སྐྱེ་བ་ལེན་པར་ཐལ། ཁོ་རྒྱུན་ཞུགས་སྲིད་པ་ལན་བདུན་པ་ཡིན་པའི་ཕྱིར་རོ་ཟེར། སྐྱེ་བ་ཅིག་ལེན་དགོས་རེད་མ་གཏོགས་ད་ཁོ་འགྲོ་ས་ཡོད་མ་རེད་ཨ་རེད། འོ་ད་དེ་གཅིག་རེད། ད་རྒྱུན་ཞུགས་སྲིད་པ་ལན་བདུན་པ་མ་ཡིན་ཟེར་ན་ཡིན་པར་ཐལ། རྒྱུན་ཞུགས་སྲིད་པ་ལན་བདུན་པ་གི་མཚན་གཞི་ཡི་རྣམ་ཤེས་དེ་ཡིན་པའི་ཕྱིར་རོ་ཟེར། གང་ཟག་དེ་གི་མཚན་གཞི་དེ་ཆགས་བསྡད་ཡོད་རེད་ཨ་རེད། འོ་དེ་གཅིག་བཏང་བཞག་ཡོད་ས་རེད། ད་རིགས་ནས་རིགས་ཅན་དེ་ལ་ང་ཚོ་རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་ཟེར་ཡ་ཡོད་རེད་ཨ་རེད། དེ་རིགས་ནས་རིགས་ཅན་ལ་མཚོན་ན་ཅིག་ཟེར་བ་ནི་རིགས་ནས་རིགས་ཅན་གྱི་མཚན་ཉིད་སོགས་ལ་ཡ། རྒྱུན་ཞུགས་གསུམ་པ་འཕོས་པའི་རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་གསུངས་པ་དེ་དེའི་ཁྱད་ཆོས་ནང་ལ་ཡང་རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་ཡིན་པ། འོ་དེ་འདྲས་བཞག་དགོས་ཀྱི་རེད། ད་དེ་རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་དོན་དེ་ག་འདྲས་བཞག་དགོས་རེད་ཟེར་དུས་ད་ནམ་རྒྱུན་ང་ཚོ་བཞག་སྟངས་མང་མང་ཡང་ཅིག་ཡོད་རེད། རྒྱུན་ཞུགས་འབྲས་བུ་ཐོབ་པའི་རྟེན་དེ་མ་འདུག་ཨ་ཟེར་ཡ་དང་། ཨ་ནི་མཐོང་སྤང་ཀུན་སྦྱོར་གསུམ་ལས་ཕྲ་བའི་སྤང་བྱ་མ་སྤངས་པ་ཟེར་ཡ། ད་འདིའི་སྐོར་ཚོ་ཕྲ་རགས་དེ་ལས་རེད། དེ་ལས་དུས་མཐོང་སྤང་ཀུན་སྦྱོར་གསུམ་ལས་ཕྲ་བའི་སྤང་བྱ་དེ་ག་རེ་བཞག་རེད་གསུངས་དུས་ད་འདོད་པའི་ཉོན་མོངས་དེ་ཚོ་བཞག་དགོས་ན་འདོད་པའི་ཉོན་མོངས་དེ་ཚོ་མཐོང་སྤང་ཀུན་སྦྱོར་གསུམ་ལས་ཕྲ་བའི་སྤང་བྱ་ཡིན་མིན། ཡིན་ཟེར་བ་ཡིན་ན་མཐོང་སྤང་ཀུན་སྦྱོར་གསུམ་ལས་ཕྲ་བའི་སྤང་བྱ་མ་ཡིན་པར་ཐལ། མཐོང་ལམ་གྱི་སྔ་རོལ་དུ་སྤང་ཡ་ཡོད་པའི་ཕྱིར་རོ་ཟེར་རོ། འོ་དེ་གཅིག་བྱས། ཕྲ་བའི་སྤང་བྱ་མ་ཡིན་ཟེར་བ་ཡིན་ན་འདོད་ཉོན་བཞི་པ་ལྔ་པ་དེ་ཚོ་སྤངས་ཚར་མཁན་གྱི་རྒྱུན་ཞུགས་ཡོད་ར། དེ་ཚོ་རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་ཡིན་པར་ཐལ། ཡིན་ཙང་རིགས་ནས་རིགས་ཅན་ལ་ཡང་འདོད་ཉོན་ལྔ་དང་བཞི་དེ་ཚོ་སྤངས་པ་ཡོད་པར་ཐལ། ད་དེ་ཡོད་མ་རེད་ཟེར་ཨ་རེད། ལྔ་སྤངས་དང་དྲུག་པ་གདོན་མི་ཟ་བར་སྤངས་འགྲོ་གི་རེད་ཟེར་དེ་གསུངས་ཡོད་ར་ཨ་རེད། འོ་དེ་ཚོ་རྒྱུན་ཞུགས་སྐོར་ལ་རྟགས་གསལ་དེ་འདྲའི་ནང་ཅིག་བཏང་ཡ་ཡོད་ཡིན་ས་རེད། ད་ཕྱིར་འོང་སྐོར་ལ་རྟགས་གསལ་བཏང་པ་ཡིན་ན་ད་ཕྱིར་འོང་ཚུལ་གཅིག་པ་བྱེད་ཅེས་པ་ཟེར་ཡ་ན་ད་དེ་ཚོ་མང་པོ་བཏང་ཡོད་ར་རེད། དེ་ནང་ལ་ཡང་ཕྱིར་འོང་དེ་ལ་ཡང་ད་ང་ཚོ་འབྲས་བུ་དེ་ཐོབ་པ་ལ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་དེ་སྤྱིར་བཏང་དེ་ཐ་མའི་ཆ་མཐུན་ལྔ་འཕེན་བྱེད་ཟེར་དགོས་རེད། ད་དེ་ལ་ཡང་འཕེན་བྱེད་ཟེར་ཡ་དེ་ནང་ལ་ཡང་འདོད་པ་ལ་གནོད་པའི་འདོད་ཆགས་དང་གནོད་སེམས་དེ་ཚོ་ས་ལེན་དགོས་ཀྱི་ར། དེ་བར་དུ་མཐོང་སྤང་ཀུན་སྦྱོར་གསུམ་ལ་འཕེན་བྱེད་སྐད་ཆ་ཕྱེད་ཀ་ཕྱེད་ཀ་ཅིག་བཤད་ས་ཡོད་མ་ར། དེ་དུས་ད་འདོད་ཉོན་བླངས་ནས་འདོད་ཉོན་དེ་ལ་སྐོར་དགུ་ཡོད་རེད། སྐོར་དྲུག་པ་དེ་ཨ་ནི་ཕྱིར་འོང་ཐོབ་པ་ལ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་དང་། སྐོར་དགུ་པ་དེ་ཕྱིར་མི་འོང་འབྲས་བུ་ཐོབ་པ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་དེ་བཞག་དགོས་ར། དེ་བཞག་པ་ཚང་མ་ལ་སྐོར་དྲུག་པ་དེ་ཕྱིར་འོང་འབྲས་བུ་ཐོབ་པ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་ཡིན་པ་དང་། ཡིན་ཙང་ན་ཕྱིར་འོང་ཞུགས་པ་དེ་གིས་འདོད་ཉོན་དྲུག་པ་སྤངས་པའི་ཕྱིར་དུ་བརྩོན་པ་དང་། བརྩོན་སོང་ན་ཕྱིར་འོང་ཞུགས་པ་ཡིན་ཙང་ན་འདོད་ཉོན་དྲུག་པ་སྤངས་པའི་གི་ཕྱིར་དུ་བརྩོན་བཞིན་པ་ཞིག་དགོས་པར་ཐལ། དེ་ལ་ལབ་དགོས་ས་རེད་ར། འདོད་ཟེར་ན་ང་ཚོ་བློ་གསལ་གྲུབ་པའི་དོན་གྱི་ནང་ལ་ཡ་ཕྱིར་འོང་ཞུགས་པ་དེ་ལ་འདོད་ཉོན་གཅིག་སྤངས་པ་ལ་བརྩོན་པ་ན་ཡ། ད་དྲུག་སྤངས་པ་ལ་བརྩོན་པའི་བར་དུ་ཡོད་ཟེར་ར། དེ་ཡིན་དུས་ཚང་མ་འདོད་ཉོན་དང་པོའི་དངོས་གཉེན་ལ་གནས་ཟེར་ན་འདྲ། འདོད་ཉོན་དང་པོ་སྤོང་བའི་ཕྱིར་དུ་བརྩོན། གཉིས་པ་གསུམ་པ་དེ་ཚོ་ལ་མ་བརྩོན་མཁན་གྱི་རྒྱུན་ཞུགས་ཕྱིར་འོང་ཞུགས་པ་ཞིག་བཞག་ཡ་ཅིག་འདུག་འོ་དེ་ཕྱིར་འོང་ཞུགས་པ་དེ་ཆོས་ཅན་ཁས་ཆོས་ཡིན་ས་རེད། དེ་ཡ་ཕྱིར་འོང་འབྲས་བུ་ཐོབ་པ་ལ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་སྤང་ཕྱིར་དུ་བརྩོན་པ་དང་། བརྩོན་སོང་ན་དེ་ལྟ་བུ་བར་ཆད་མེད་ལམ་དེ་ཆོས་ཅན། ཕྱིར་འོང་འབྲས་བུ་ཐོབ་པ་ཕུལ་དུ་གྱུར་པའི་སྐད་ཅིག་གཙོ་བོ་དངོས་གཉེན་ལ་གནས་པ་དང་། གནས་སོང་ན་དེའི་འདོད་ཉོན་དྲུག་པའི་དངོས་གཉེན་ལ་གནས་པ་དང་། མ་གནས་པ་དང་འདོད་ཉོན་དང་པོ་གཅིག་པོ་ཡི་སྤང་བྱ་གཙོ་བོ་བྱས་ནས་ཡ། དངོས་གཉེན་ལ་གནས་པ་ཡིན་པའི་ཕྱིར། གཅིག་སྤངས་པ་ལ་བརྩོན་པ་ནི་དྲུག་སྤངས་པའི་བར་ཡུལ་དྲན་ཟེར་རོ། འོ་དེ་འདྲས་ཅིག་བྱས། འོ་དེ་ཡིན་དུས་ཚང་མ་ལ་ད་འདོད་ཉོན་དང་པོ་ཁོ་རང་ཨ་ནི་ང་ཚོ་ག་རེ་ཆགས་འགྲོ་གི་འདུག་ཟེར་དུས། དེ་ཆགས་འགྲོ་གི་འདུག་བར་དུ་ཅིག་ག་རེ་རེད་ཟེར་ན་ཡ་ཤེས་དབང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་བྱེད་གཙོ་བོ། ད་དེ་ཆགས་ནས་སྐྱོན་ག་རེ་ཡོད་རེད་ཟེར་དུས་འདི་ཡོད་རེད། ད་འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་དེ་ཚོ། འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་དེ་ཚོ་བང་རིམ་བྱས་ནས་འདོད་ཉོན་དང་པོ་སྤངས་གཉིས་པ་སྤངས་གསུམ་པ་སྤངས་འགྲོ་གི་ར། འགྲོ་ཚང་མ་ལ་འདོད་ཉོན་དང་པོ་དེ་དངོས་གཉེན་ལ་གནས་པ་དེ་ཡི་ཚེ་ཁོ་ཨ་ནི་ཤེས་དབང་ཞུགས་པ་ཆགས་འགྲོ་གི་ར། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ཆགས་འགྲོ་གི་ར། ཨ་ནི་འདོད་ཉོན་དང་པོ་སྤངས་པ་དེ་ཡི་ཚེ་ད་ག་རེ་ཆགས་འགྲོ་གི་འདུག་ཟེར་ཏེ། ཨ་ནི་ཤེས་དབང་འབྲས་གནས་ཐོབ་འགྲོ་གི་འདུག་ཤེས་དབང་འབྲས་གནས་ཐོབ་འགྲོ་གི་འདུག་ཟེར་དེ་ར། འོ་དེ་ཐོབ་པ་ད་ཤེས་དབང་འབྲས་བུ་ཐོབ་པ་བར་དུ་གཅོད་པའི་གེགས་བྱེད་གཙོ་བོ་གི་དངོས་གཉེན་ལ་གནས་པའི་ཕྱིར་རོ་ཟེར་རྟགས་གསལ་གཅིག་དེ་བཏང་ཡོད་ཡིན་ས་རེད། ད་ཤེས་དབང་གཅིག་དེ་འདྲས་བྱས། ད་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་རེད་ར། ཤེས་དབང་ཚིགས་བཅད་པ་གཅིག་བྱས་པ་གསེར་ཕྲེང་ནང་དུ་ཡང་ང་ཚོ་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་དེ་ལ་ད་འདོད་ཉོན་བདུན་པ་དང་བརྒྱད་པ་སྤངས་པ་དགུ་པ་སྤངས་པ་བརྗོད་ར་ཨ་རེད། དེ་སྦྱང་བ་ཚང་མ་ལ་ཡ། གསེར་ཕྲེང་ཁོ་རང་ནང་ལ་ཡ་ད་ལྟ་འདི་འདྲས་ཅིག་བཞག་འདུག་དྲན་སོང་། ཤེས་དབང་ཚིགས་བཅད་པ་གཅིག་བྱས་པ་ལ་ཡ་འདོད་ཉོན་བདུན་པ་སྤངས་བརྒྱད་པ་མ་སྤངས་མཁན་དེ་ལ་ཡ་ཚིགས་བཅད་པ་ཡིན་གྱི་བར་ཆད་བྱེད་པ་ནི་མ་ཡིན་ནོ་གསུངས། དེ་འདྲས་ནང་བཞིན་གསུངས་འདུག་ར། དེ་ཡིན་དུས་ཚང་མ་ལ་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་ཟེར་དུས་མཆིམས་མཛོད་ནང་ལ་བྱས་པ་འདི་ལ་ཡ་ཟིན་མཚམས་སོང་ནས་ཕལ་ཆེར་དེ་གསུངས་ཡོད་རེད་དྲན་སོང་། ཤེས་དབང་འབྲས་བུ་ཐོབ་པ་ལ་བར་ཆད་ཀྱི་གཙོ་བོ་གཅིག་བུ་དུ་ལྷག་ཡོད་མ་རེད། སྤྱིར་བཏང་གཉིས་གསུམ་ལྷག་ཡོད་རེད་དེ། གཉིས་ལྷག་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་དགུ་པ་ཡིན་དུས་དེ་གཅིག་ལྷག་ཟེར་ཡ་དེ་གཅིག་དེ་དེ་ལ་གོ་དགོས་རེད་ཟེར་ན་འོ་དེ་འདྲ་ནང་བཞིན་གསུངས་འདུག་དེ་ཡིན་དུས་ཚང་མ་གཉིས་ཡོད་ཆོག་རེད་ཟེར་ཡ་ནི། ཤེས་དབང་ཚིགས་བཅད་པ་གཅིག་བྱས་པ་དེ་ལ་ཡང་འདོད་ཉོན་གཉིས་ལྷག་པ་ཡོད་རེད་ཟེར། འོ་དེ་གཅིག་རེད། ད་དེ་ལ་དོགས་པ་ག་རེ་ཡོད་རེད་ཟེར་ན་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་དེ་ལ་ཡང་འདོད་ཉོན་ད་བདུན་པ་དང་བརྒྱད་པ་སྤངས། ཨ་ནི་དགུ་པ་མ་སྤངས། ཨ་ནི་དགུ་པ་གཅིག་པུ་ལྷག་ནས་ཡང་བསྐྱར་ད་འདོད་པ་ལ་སྐྱེ་བ་ལན་གཅིག་ལེན་དགོས་ཀྱི་ར། ཤེས་དབང་ཚིགས་བཅད་པ་གཅིག་བྱས་པ་ཚིགས་བཅད་པ་དང་བར་ཆད་བྱེད་པ་ཡིན་དགོས་ཀྱི་ར། དེ་ཡིན་དུས་ད་བར་ཆད་དེ་གཅིག་ལྷག་བསྡད་པ་བྱས། ད་བར་ཆད་གཅིག་པུ་དེ་གིས་ཡང་འདོད་པ་ལ་སྐྱེ་བ་ལན་གཅིག་འཕེན་ནས་ཡང་སྐྱེ་བ་ཕྱི་མ་དེ་ལ་ཡང་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དགོས་ཀྱི་ར་རེད། དེ་བྱས་པ་ཡིན་ན་བྱས་ཙང་ད་དེ་ལ་དོགས་པ་གཉིས་ཡོད་རེད་ར། དེ་ཡིན་དུས་འདོད་ཉོན་དགུ་ནང་ལ་གཅིག་བུ་དུ་ལྷག་མི་འདུག་དེ་གིས་སྐྱེ་བ་གཅིག་འཕེན་ཐུབ་པ་དང་གཅིག་དང་ཡོད་རེད་ར། འདོད་ཟེར་བ་ཡིན་ན་འཕེན་མ་ཐུབ་པ་དང་འདོད་ཉོན་གསུམ་ཁོ་རང་གིས་གཅིག་བུ་དུ་འཕེན་མ་ཐུབ་པའི་སྐྱེ་བ་གཅིག་བུ་དུ། མཆིམས་མཛོད་ནང་ལ་ཡང་འདོད་ཉོན་ཆུང་ངུ་སྐོར་གསུམ་གྱིས་སྐྱེ་བ་ལན་གཅིག་བུ་དུ་འཕེན་མ་ཐུབ་གསུངས་ཡོད་ར་རེད། དེ་གཅིག་དོགས་པ་དེ་རེད། འཕེན་མ་ཐུབ་ན་ད་དེ་གཞུག་གུ་ལ་རྐང་གཅིག་བུ་དུ་མ་ལྷག་ན་དེ་གིས་སྐྱེ་བ་གཅིག་འཕེན་ཨ་ཐུབ་ན་ས་སང་ན་ཅོ་རེད་ར། ཡིན་ན་མཛོད་ཁོ་རང་བྱས་པ་ཡིན་ན་གཅིག་འཕེན་དུ་ཆུག་ཡིན་ས་རེད། འོ་དེ་རེད། གཅིག་དོགས་པ་དེ་རེད། ད་གཉིས་ལ་དོགས་པ་བཏང་ཡ་ག་རེ་ཡོད་རེད་ཟེར་དུས་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་དེ་སྐྱེ་བ་གཅིག་ལྷག་བསྡད་ཡོད་ར་ཨ་རེད། སྐྱེ་བ་གཅིག་ལེན་ནས་ད་སྲིད་པ་ཐ་མ་བ་ཆགས་པ་དེའི་ཚེ་དེ་ལྟ་བུ་གང་ཟག་ཅིག་ཡོད་ར་ད། འོ་དེ་གིས་ཡ་ངེས་པར་དུ་ད་དགྲ་བཅོམ་པའི་འབྲས་བུ་དེ་མངོན་དུ་བྱེད་དགོས་པ་ཡིན་པ་དང་། ཤེས་དབང་ཚིགས་བཅད་པ་གཅིག་བྱས་པའི་གི་རྒྱུན་ཕྱི་མ་དང་བཅས་པའི་སྐྱེ་བ་ལན་གཅིག་ལེན་ས་མཁན་ཅིག་ཡོད་ར་ད་ར། འོ་དེ་གིས་ཡ་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དགོས་པ་དང་། དགོས་ཟེར་ན་མི་དགོས་པ་ད་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་མ་བྱས་པ་བྱས་ནས་ཡ་ཁམས་གོང་མ་ལ་སྐྱེ་བ་ལེན་པ་ཡོད་པའི་ཕྱིར། ད་རྟགས་མ་གྲུབ་ཟེར་ན་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་རྒྱུན་ཕྱི་མ་དང་བཅས་པའི་དེ་འདྲའི་འདོད་པའི་རྟེན་ཅན་གྱི་གང་ཟག་ཆོས་ཅན། ཁྱོད་ཚེ་འཕོ་ཡ་མེད་པར་ཐལ་ཟེར། ད་ཁ་ཤས་ཀྱིས་བྱས་པ་ནི་རྩ་བ་ཉིད་ནས་ཚེ་འཕོ་ཡ་ཡོད་མ་རེད་ཟེར་གྱི་འདུག་དེ་སྒང་ལ། ད་དེ་ནི་དགྲ་བཅོམ་པའི་འབྲས་བུ་མངོན་དུ་མ་བྱས་མ་གཏོགས་བསྡད་བསྡད་དགོས་རེད་ཟེར་གྱི་འདུག་ཨ་རེད། ཡིན་ན་ད་ང་ཚོ་ཚེ་འཕོ་ཡ་མེད་དེ་ཟེར་སྐད་ཆ་དྲི་དགོས་རེད་ར། ཚེ་འཕོ་ཡ་མེད་ཁོ་རང་ཁོ་རང་ད་དེ་ཚེ་འཕོ་ཡ་མེད་པ་ཡིན་ན་ཡང་དུས་མ་ཡིན་པ་འཆི་འཕོ་ཡ་མེད་ཨ། གཞན་གྱིས་གསོད་པ་ལ་སོགས་པ་དང་ཡང་ན་རང་ཉིད་རང་ཉིད་ཤི་འགྲོ་ཡ་ལ་སོགས་པ་ཤི་ཟེར་ད་རང་ཤི་རྒྱག་ཡ་ལ་སོགས་པ་དེ་ཚོ་ཡོད་མ་རེད་པས། ད་ཡོད་མ་རེད་ཟེར་ན་དུས་མ་ཡིན་པ་འཆི་བ་ཡོད་མ་རེད་པས། མེད་ཟེར་ན་འཕགས་པ་དང་དགྲ་བཅོམ་པ་དེ་ཚོ་དུས་མ་ཡིན་པ་འཆི་བ་ཡོད་མ་རེད་པས་ཟེར་བ། ད་འདོད་ཟེར་ན་འཕགས་པ་དང་དགྲ་བཅོམ་པ་དེ་ཚོ་དུས་མ་ཡིན་པ་འཆི་བ་ཡོད་པ་འདྲ་པོ་དེ་མཆིམས་མཛོད་ནང་ལ་གསུངས་འདུག་ཨ་རེད། ང་ཚོ་འདི་གསུངས་འདུག་འཕགས་པ་འཆར་ཀ་དེ་གཟུགས་གཙང་མའི་གནས་སུ་ཡང་དབུ་བཅད་ནས་བཀྲོངས་པ་རེད་གསུངས་འདུག་ཨ་རེད། རང་སངས་རྒྱས་དུག་མདའ་གིས་བཀྲོངས་པ་དང་། ཨ་ནི་ད་ད་དུང་ག་རེ་ཟེར་རེད། ཨ་ནི་འཕགས་པ་སྒོ་ཆུང་དེ་ཡང་ཐལ་སྐྱུགས་གསོལ་ཏེ་ཡང་བཀྲོངས་པ་རེད་གསུངས་འདུག་འོ་དེ་ཚོ་རེད། ད་དེ་ནང་ལ་ཡང་རྟགས་བརྗོད་ལེགས་པོ་ནང་བྱས་ཏེ་འཕགས་པ་འཆར་ཀ་དེ་གཟུགས་གཙང་མའི་གནས་སུ་ཨ་ནི་བཀྲོངས་པ་རེད། དབུ་བཅད་ནས་བཀྲོངས་པ་རེད་ཟེར་གྱི་འདུག་དེ་དང་ཨ་ནི་རང་སངས་རྒྱས་དུག་མདའ་གིས་བཀྲོངས་པ་རེད། ད་དུག་ཡོད་མཁན་གྱི་མདའ་བརྒྱབ་ནས་ཤི་བ་རེད་ཟེར་གྱི་འདུག་ཨ་རེད། འོ་དེ་ཚོ་དུས་མ་ཡིན་པ་ཕྱིན་དང་མི་གཞན་པ་གིས་མདའ་འཕངས་ནས་ཡང་ཤི་འགྲོ་ཡ་ན་ཆོས་ཡིན་ས་རེད་ཨ་རེད། ཨ་ནི་མགོ་བཅད་ནས་ཤི་འདུག་འོ་དེ་ཚོ་འཕགས་པ་ལ་ཡོད་ཆོག་པ་ཡིན་པ་ཡིན་ན་ད་ཤེས་དབང་ཚིགས་བཅད་པ་གཅིག་བྱས་པའི་རྒྱུན་ཕྱི་མ་དང་བཅས་པའི་འདོད་པའི་རྟེན་ཅན་གྱི་གང་ཟག་དེ་ལ་ཡང་ཡོད་པར་ཐལ། འདོད་ཟེར་ན་ད་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་ཚིགས་བཅད་པ་རེད་མི་འདུག་ཚིགས་གཉིས་གསུམ་ད་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་བར་དུ་མང་པོ་འགྲོ་ཡ་འདུག་ཟེར་ར། དེ་ཐུབ་པ་ད་ཧ་གོ་ས་རེད་པ། འོ་དེ་འདྲས་རེད། ད་མདོར་བསྡུས་པ་ཡིན་ན་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་ཟེར་དུས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་བར་ཆད། ཤེས་དབང་འབྲས་བུ་ཐོབ་པ་ལ་བར་ཆད་གཅིག་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཚིགས་གཅིག་ལྷག་པ་ཅིག་དགོས་ར་རེད། ད་ཚིགས་གཅིག་ལྷག་པ་ཡིན་ན་ཚིགས་གཅིག་སྐྱེ་བ་གཅིག་ལེན་ཟེར་དུས་ད་ཚེ་འདི་ཐ་མ་དེ་རེད་བ། དེའི་སྒང་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དགོས་ཀྱི་འདུག་དུས་དེ་དགྲ་བཅོམ་པའི་འབྲས་བུ་མངོན་དུ་མ་བྱས་ནས་ཤི་འགྲོ་ཡ་མེད་ཡོད་མ་རེད་པས་ཟེར་ད་ཟེར་དེ་རེད་ར། དུས་མ་ཡིན་པ་ཤི་བ་དང་གཞན་གྱིས་མགོ་ལ་རྡོ་གཞུ་ཡ་ན་དང་དུག་མདའ་འཕང་ཡ་ལ་སོགས་པའི་དེ་སོང་བ་གིས་གྲོངས་འགྲོ་ཡ་ཡོད་མ་རེད། མེད་ན་འཕགས་པ་ལ་དུས་མ་ཡིན་པ་འཆི་བ་མེད་ཨ། ད་འཕགས་པ་ཡོད་སོང་ཁོ་མེད་ག་རེ་རེད་ཟེར་ཡ་དེ་དོགས་པ་གཅིག་དེ་དེ་རེད་རོ། འོ་དེ་དེ་ཡིན་ས་རེད། ད་དེ་མང་མང་ནས་ཆགས་སོང་། ད་དེ་འོག་ལ་ཡ་ཕྱིར་མི་འོང་དེ་ལ་ད་མང་མང་བཅུག་ར། ཕྱིར་མི་འོང་སྐྱེས་འདའ་བ་དང་བར་འདའ་བ་དང་འདུ་བྱེད་དང་བཅས་ཏེ་འདའ་བ་འདུ་བྱེད་མེད་པར་འདའ་བ་གོང་འཕོ་བ་དེ་ཚོ་ནང་ལ་ཡ་བར་འདའ་བ་དེ་ཚོ་རྟགས་གསལ་བཏང་བ་ཚང་མ་ལ་བར་འདའ་བ་དེ་ཚོ་ང་ཚོ་གཟུགས་སུ་སྐྱེ་བའི་ཀུན་འབྱུང་སྤངས། དངོས་པོར་གྲུབ་པའི་ཀུན་འབྱུང་མ་སྤངས་པའི་གཟུགས་ཀྱི་བར་སྲིད་དེ་ལ་ཉེར་ལེན་མངོན་དུ་བྱེད་པ་ཅིག་དགོས་གསུངས་ར་རེད། འོ་དེ་གསུངས་པ་ཚང་མ་ལ་ཡ་དེ་རྟགས་གསལ་དེ་ག་འདྲ་ནང་བཞིན་བཏང་ཡ་ཡོད་ས་རེད་ཟེར་ན། བར་འདའ་བ་དེ་ལ་ཡ་གཟུགས་སུ་སྐྱེ་བའི་ཀུན་འབྱུང་སྤངས། དངོས་པོར་གྲུབ་པའི་ཀུན་འབྱུང་མ་སྤངས་པ་ཅིག་དགོས་ཨ། དགོས་སོང་དུས་སྐྱེ་བའི་ཀུན་འབྱུང་དང་དངོས་པོར་གྲུབ་པའི་ཀུན་འབྱུང་ཁ་ཁ་ནས་ཡོད་ཨ། ད་རེད་བ། གཟུགས་སུ་སྐྱེ་བའི་གི་ཉོན་མོངས་གསུངས་དུས་ད་གཟུགས་ཀྱི་སས་བསྡུས་ཀྱི་དཔེར་ན་བསམ་གཏན་དང་པོ་སྐྱེ་བ་ཅིག་ན་སྐྱེས་ན་བསམ་གཏན་དང་པོ་སྐྱེ་བའི་གི་སྲེད་ལེན་སྲིད་པ་གསུམ་དེ་རེད་བ། ད་འོ་དེ་གཅིག་སྤང་བ་དང་མཉམ་དུ་སྤང་འགྲོ་རེད་མ་གཏོགས་སྤང་ས་མི་འདུག་ཨ། ད་ཡོད་རེད་ཟེར་ན་ཨུ་ཚུགས་བརྗོད་པ་ཡིན་ན་ཤེས་དབང་ཚིགས་བཅད་པ་གཅིག་བྱས་པ་དེ། བར་འདའ་བ་འདྲ་པོ་ཡིན་པ་ཡིན་ན་ང་ཚོ་ ཨ་ནི་གཟུགས་སུ་སྤྱོད་ཡུལ་ཀུན་འབྱུང་སྤངས། དངོས་པོར་གྲུབ་པའི་ཀུན་འབྱུང་མ་སྤངས་ཞེས་པའི་གི་སྤང་བྱ་གི་གཉིས་པོ་ག་རེ་ལ་བཞག་དགོས་རེད་ཟེར་བ། གཉིས་པོ་དེ་ཁོ་ཉེར་བསྡོགས་ལ་བཞག་རེད་ཟེར་བ་ནི་ཉེར་བསྡོགས་དེ་བསམ་གཏན་གཉིས་པའི་ཉེར་བསྡོགས་ནང་བཞག་དགོས་ར། ད་ཡང་ན་གསུམ་པའི་ཉེར་བསྡོགས་བཞི་པའི་ཉེར་བསྡོགས། ཉེར་བསྡོགས་ཀྱི་བཞག་པ་ཡིན་ན་ཉེར་བསྡོགས་ཀྱི་ཨ་ནི་ཉོན་མོངས་དེ་གཉིས་པོ་བྱེད་ས་གི་རིལ་པོ་དེ་སྤང་འགྲོ་དགོས་རེད་མ་གཏོགས་པའི་གཟུགས་སུ་སྤྱོད་ཡུལ་ཉོན་མོངས་རིལ་པོ་སྤང་འགྲོ་དགོས་རེད་མ་གཏོགས་པའི་ཕྱེད་ཀ་སྤང་ཕྱེད་ཀ་ལྷག་ས་ཅིག་ཡོད་མ་རེད། བར་སྲིད་དུ་སྤྱོད་ཡུལ་ཀུན་འབྱུང་དེ་ལྷག་སྐྱེ་སྲིད་སྤྱོད་ཡུལ་ཀུན་འབྱུང་སྤང་འགྲོ་ས་མ་སྤང་ཡ་ཅིག་གི་ལྷག་ས་ཅིག་ཡོད་མ་རེད་ཨ་རེད། བར་སྲིད་སྤྱོད་ཡུལ་ཀུན་འབྱུང་དེ་ལྷག་སྐྱེ་སྲིད་སྤྱོད་ཡུལ་ཀུན་འབྱུང་སྤང་ཡ་གང་མི་འདུག་ཨ་ཟེར་ཉེར་བསྡོགས་དེ། ད་ཉེར་བསྡོགས་མ་རེད་དངོས་གཞི་རེད་ཟེར་བ་ནི་དངོས་གཞི་ཟག་བཅས་རེད་ཟག་མེད་རེད། ཟག་མེད་དེ་རེད་ཟེར་བ་ནི་ཟག་མེད་ཀྱི་དེ་ལས་ཡོད་ཀྱང་གཅིག་པ་རེད། ཟག་མེད་ཀྱི་སྤངས་པ་ཡིན་པ་ནི་ད་མཉམ་དུ་སྤང་འགྲོ་དགོས་རེད་མ་གཏོགས་པའི་ཨ་ནི་བར་སྲིད་དང་སྐྱེ་སྲིད་གཉིས་ཀྱི་ཉོན་མོངས་ཕྱེད་ཀ་ཕྱེད་ཀ་སྤང་སྲིད་ཀྱི་མ་རེད་ཨ་རེད། སྲིད་ས་མ་རེད་ཟེར་སོང་ན་ཅི་འདུག་ར། ད་མ་རེད་ཟག་བཅས་ཀྱི་དངོས་གཞི་རེད་ཟེར་ན་ཟག་བཅས་ཀྱི་དངོས་གཞི་དེ་ལ་སྤང་བྱ་ལ་གཉིས་པོ་ཕྱེ་ན་སྤང་བ་ཡོད་ཨ་ད། འདོད་ཟེར་ན་གསེར་ཕྲེང་ནང་ལ་ཡ། ཟག་བཅས་ཀྱི་དངོས་གཞི་ལ་ག་རེ་ཟེར། བསམ་གཏན་གྱི་དངོས་གཞི་ལ་ཞི་རགས་ཀྱི་རྣམ་པ་ཅན་གང་ན་ཀྱང་མ་བྱས་ལ་རིགས་པས་ཀྱང་མི་ཐུབ་སྟེ་ཞེས་པའི་སྐབས་སུ་ད། ཟག་བཅས་ཡིན་པས་སྤང་བླང་ཡོད་པ་འགལ་བའི་ཕྱིར་གསུངས་ཡོད་ར། ད་ཟག་བཅས་ཀྱི་དངོས་གཞི་ལ་སྤང་བླང་ཡོད་མ་རེད་གསུངས་ཡོད་ར། སྤང་བྱ་ལ་གཉིས་པོ་ཞེས་པ་དེ་ར། འོ་དེ་གཅིག་རེད། ད་དེ་བར་འདའ་བ་དེ་ལ་ད་ང་ཚོ་ལས་ནི་འཕེན་པ་གཅིག་པའི་ཕྱིར་ཟེར་དུས་བར་འདའ་བ་དེ་གི་ཡ་བར་དོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་ཨ་ནི་ང་ཚོ་དེ་སྔོན་དུས་སྲིད་པ་འཕེན་བྱེད་ཀྱི་ལས་གཅིག་རེད་ཟེར་བ། ལས་གཅིག་ཡིན་ཙང་ལས་གཅིག་ལ་སུས་གཏོགས་ཚང་མ་ལ་ཉོན་མོངས་ཡང་གཅིག་པ་ན་གཅིག་གཏོགས་དགོས་ཡ་ན་གཅིག་རོ། འོ་དེ་ཚོ་གོ་བ་གཅིག་ལེན་ཡ་ཡོད་ཡིན་ས་རེད། ད་དེའི་རྗེས་སུ་སྐྱེ་འདའ་བ་དེ་རེད། སྐྱེ་འདའ་བ་དེ་ང་ཚོ་ནམ་རྒྱུན་ཅི་ཙམ་ན་མྱང་འདས་མངོན་དུ་བྱ་བ་དང་འདུ་བྱེད་དེ་ཅི་སྟེ་འདའ་བ་འདུ་བྱེད་མེད་པར་འདའ་བ་གསུངས་ཡོད་རེད་བ། དེ་ནང་ལ་ཅི་ཙམ་ན་མྱང་འདས་མངོན་དུ་ཟེར་འོང་དུས་པ་སྐྱེ་སྲིད་ནས་སྐྱེ་བ་ལེན་ཙམ་ན་མྱང་འདས་མངོན་དུ་བྱེད་མཁན་ན་ཅིག་བཞག་དང་དེ་བཞག་པ་ཡིན་ན་འོད་སྲུང་ཉིད་འགྲོ་ཕྱིར་མི་འོང་སྐྱེ་འདའ་བ་ལ་སྐྱེ་སྲིད་ནས་སྐྱེས་མ་ཐག་ཏུ་མྱང་འདས་མངོན་དུ་བྱེད་པ་ཅིག་ཡོད་ཨ། ཡོད་སོང་ན་སྐྱེ་སྲིད་སྐད་ཅིག་དང་པོ་དེ་རེད། དེ་ཡིན་སོང་ན་དེའི་སྟེང་དུ་མྱང་འདས་མངོན་དུ་བྱེད་པའི་གི་མཚན་གཞི་ཅན་རྣམ་ཤེས་དེ་ཆོས་ཅན་ཟེར་ད་རྣམ་གྲོལ་ལམ་དེ་རེད་བ། དེ་ཆོས་ཅན་ཟེར། ཡ། སྐྱེ་འདའ་བ་མ་རེད་ད་སྐྱེ་འདའ་བ་མ་ལ་ད་མྱང་འདས་མངོན་དུ་བྱེད་པའི་རྣམ་ཤེས་དེ་ཡིན་པར་ཐལ། ཡིན་ཟེར་ན་མ་ཡིན་པར་ཐལ། དེ་ཉོན་མོངས་ཅན་ཡིན་པའི་ཕྱིར་རོ། ཉོན་མོངས་ཅན་ཡིན་པར་ཐལ། སྐྱེ་བའི་སྲིད་པ་ཡིན་པའི་ཕྱིར་རོ། སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་གསུངས་པ་ར་རེད། ད་སྐྱེ་བའི་སྲིད་པ་ཟེར་དེ་ད་རྣམ་ཤེས་རྣམས་ཀྱི་ལ་མ་བཞག་ན་བཞག་འགྲོ་ས་ཡོད་མ་རེད། ད་རྣམ་ཤེས་དེ་ཟག་མེད་ཆགས་སོང་འདུག་ཟག་མེད་མ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར་ཏེ་ཉོན་མོངས་ཅན་ཡིན་པའི་ཕྱིར་ཏེ་སྐྱེ་སྲིད་ཡིན་པའི་ཕྱིར་རོ། སྐྱེ་སྲིད་སྐད་ཅིག་དང་པོ་རེད་འདུག་ཟེར་ཏེ། འོ་ད་ཟེར་ཅི་དེ་དེ་རེད་རོ། ད་དེའི་འོག་ལ་མ་ང་ཚོ་གོང་འཕོ་བ་དང་དེ་ཚོའི་རིགས་དེ་ད་སྤེལ་སྒོམ་བསམ་གཏན་སྤེལ་སྒོམ་ག་འདྲས་སྒོམ་དགོས་པ་དང་ད་སྤེལ་གཞི་ཟག་བཅས་དང་སྤེལ་གཞི་ཟག་མེད་དང་སྤེལ་རྒྱུ་ཟག་བཅས། འོ་བསམ་གཏན་སྤེལ་སྒོམ་ལ་མྱོང་ཡ་ཡོད་གསུངས་ཡོད་རེད། མྱོང་དུས་ཟག་བཅས་ཟག་མེད་ཚང་མ་ལ་མྱོང་ཡ་ཡོད་མེད། ཟག་མེད་ལ་མྱོང་ཡ་ཡོད་ཟེར་ན་ད་ཁོ་ཕལ་ཆེར་མི་འགྲིག་ཡ་ན་ཅི་རོ། ཡང་ང་ཚོ་དེ་བར་དུ་ལ་ཡ་སྤེལ་གཞི་ཟག་བཅས་ཟག་མེད་ཚང་མ་ཡ་འཕགས་ལམ་ཡིན་གསུངས་ཡོད་རེད་ཨ་རེད། འཕགས་ལམ་ཡིན་གསུངས་སོང་ན་བྱས་ཙང་ད་ག་རེ་འདུག་པ་འདུག་ཟེར་ན་ཟག་བཅས་དེ་ཡང་འཕགས་ལམ་ཡིན་སོང་ན། ད་ལྟ་འདི་ཁམས་གོང་མའི་སྐྱེ་བ་གནས་གཙང་སྐྱེ་བ་འཕེན་བྱེད་ཀྱི་ལས་ཆགས། གནས་གཙང་སྐྱེ་བ་འཕེན་བྱེད་རྒྱུ་ཆགས་དེ་དགོས་ར། དེ་ཡིན་དུས་ལམ་བདེན་དེ་གིས་ཡང་འཁོར་བ་སྐྱེ་བ་ལེན་པའི་གི་རྒྱུ་བྱེད་པ་ཡོད་ཨ་ད། མེད་ཨ་ད། ལམ་བདེན་ཟེར་ཡ་དེ་སྲིད་པ་18་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་དེ་བཏང་ཡོད་ས་རེད། སྤེལ་རྒྱུ་སྤེལ་རྒྱུ་དེ་འདི་ད་མྱོང་ཡ་ཡོད་མེད་དེ་ཚོ་སྐོར་ལ་རྟགས་གསལ་བཏང་ཡོད་ས་རེད་རོ། ཕྱིར་མི་འོང་བར་འདའ་བ་དེ་ལ། ད་གོང་འཕོ་བ་དང་དེ་ཚོ་འོག་ལ་མར་སླེབས་འོང་དུས་ང་ཚོ་འོད་སྲུང་ཉིད་འགྲོ་གི་ཕྱིར་མི་འོང་དེ། དེ་དང་འདུས་པ་ཚང་བའི་རྒྱུད་ཀྱི་ཕྱིར་མི་འོང་དེ་ཚོ་ལ། འདུས་པ་ཚང་བའི་རྒྱུད་ཀྱི་ཕྱིར་མི་འོང་དེ་ཚོ་ཁམས་གོང་མ་ལ་སྐྱེ་བ་ལེན་པ་མེད་ཟེར་བ་རེད། དེ་དང་འདུས་པ་ཚང་བའི་རྒྱུད་ཀྱི་ཕྱིར་མི་འོང་ཁམས་གོང་མ་སྐྱེ་བ་ལེན་པ་ཡོད་མེད་དེ་ང་ཚོ་ཕྱིར་འོང་ཚེ་གཅིག་བར་ཆད་བྱེད་པ་དང་ད་དུས་མ་ཡིན་པར་འཆི་བ་ཡོད་མེད་རྟགས་གསལ་བཏང་ཡ་ཅིག་འདུག་དེ་གཅིག་པ་གཅིག་རྐྱང་བཏང་ཆོག་རེད་རོ། འདུས་པ་ཚང་བའི་རྒྱུད་ཀྱི་ཕྱིར་མི་འོང་ཕྱིར་མི་འོང་རེད། བསམ་གཏན་དངོས་གཞི་ཐོབ་ས་རེད། ཁོ་ཚེ་འཕོས་པ་ཡིན་ན་ཁམས་གོང་མ་སྐྱེ་བ་ལེན་འགྲོ་གི་རེད། དེ་ཡིན་དུས་ཚེ་སྐྱེ་བ་ཉིད་ན་འཕོ་ཡ་ཡོད་མ་རེད་ཟེར་བསྡད་དགོས་ད། ད་འུ་ཚུགས་བརྗོད་ནས། ད་མེད་ཨ་ད་ཁོ་ལ་ཡ་དུས་མ་ཡིན་པར་འཆི་བ་ཡོད་པའི་ཕྱིར་ན་ཁམས་གོང་མ་ལ་སྐྱེ་བ་ལེན་གི་རེད། འདུས་པའི་ཉོན་མོངས་དང་སྤངས་ས་འདུག་ཟེར་ནས། འོ་དེ་འདྲས་ཅིག་བཏང་ཡ་ཡོད་ཡིན་ས་རེད། ད་མ་འདྲ་ཡ་དེ་ག་རེ་རེད་ཟེར་ན་ཡ། གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དེ་གཟུགས་སུ་སྐྱེ་བ་ལེན་ཡ་ཡོད་ས་མ་རེད། ད་སྲིད་རྩེ་དུ་དུ་འགྲོ་ཡོད། གཟུགས་སུ་ཉོན་ཕྱིར་མི་འོང་དེ་ཡ་ཀོ་ཀོ་སོ་ཡ་གཟུགས་ལ་སྐྱེ་བ་ལེན་པ་ཡོད་ཟེར་ན་དེ་གསུངས་ཡོད་ར་རེད། འདུས་པ་ཚང་བའི་རྒྱུད་ཀྱི་ཕྱིར་མི་འོང་དེ་ཁམས་གོང་མ་ལ་སྐྱེ་བ་ལེན་པ་ཡོད་མ་རེད་ཟེར་དེ་གསུངས་ཡོད་རེད། ད་དེ་གཉིས་མ་འདྲ་ཚུལ་རྟགས་གསལ་བཏང་ཆོག་གི་རེད་རོ། ད་དེ་བར་དུ་ལ་ད་ཁ་ཤས་ཁ་ཤས་ལ་སོ་ད་དེ་ཚོ་འགྲིག་ས་རེད་རོ། ད་དགྲ་བཅོམ་པ་དེ་རེད། དགྲ་བཅོམ་པ་དེ་ལ་ད་ང་ཚོ་དགྲ་བཅོམ་པ་ནང་བཞིན་བཞག་ཡོང་དུས་ཡོངས་གྲགས་ད་ལ་ད་མཛོད་ལུགས་ནི་མ་འདྲ་ཡ་ཅིག་ཡོངས་སུ་ཉམས་པའི་ཆོས་ཅན་གྱི་དགྲ་བཅོམ་པ་ལ་སོགས་པ་ད་དྲུག་བཞག་ཡོད་མ་རེད། ཡོངས་སུ་ཉམས་པའི་ཆོས་ཅན། བདག་གསོད་པའི་ཆོས་ཅན། རྗེས་སུ་སྲུང་བའི་ཆོས་ཅན། གནས་པ་ལ་མི་སྤྱོད་པའི་ཆོས་ཅན། རྟོགས་པའི་ཡུལ་སུ་གྱུར་པའི་ཆོས་ཅན། མི་གཡོ་བའི་ཆོས་ཅན་གྱི་དགྲ་བཅོམ་དང་པོ་ལྔ་དབང་རྟུལ་དང་ཕྱི་མ་དང་དབང་རྣོན་ལ་བཞག་བྱས་ནས་རེད་བ། གོ་བ་གཅིག་དེ་གཅིག་ད་འདིའི་སྐབས་སུ་མདོ་སྡེ་པའི་དེ་གི་དགྲ་བཅོམ་པ་ཉམས་ཟེར་ཡ་དེ་མཐོང་ཆོས་བདེ་གནས་ཀྱི་ཏིང་ངེ་འཛིན་ལས་ཉམས་པ་རེད་མ་གཏོགས་པའི་འབྲས་གནས་ལས་ཉམས་པ་མ་རེད་ཟེར་ནས་སེམས་ཙམ་དེ་བརྗོད་ཡོད་རེད། ཡིན་ནའི་ད་མདོ་སྡེ་པ་དང་སེམས་ཙམ་པ་ཚང་མ་གི་བྱེ་བྲག་སྨྲ་ཚང་མ་གི་འབྲས་བུ་བར་པ་གཉིས་ལ་མྱོང་ཡ་ཡོད་པ་དེ་ཁས་ལེན་དགོས་ཡོད་ཡིན་ས་རེད། ལུགས་སྲོལ་གྲུབ་པའི་ཐེམ་སྐས་ནང་ལ་ཡ་མཁས་པ་རྣམས་ཀྱི་གཙུག་གི་ནོར་བུ་ལྟ་བུ་དཔེ་ཆོས་ཀྱི་གྲགས་པ་རྒྱ་ཆེ་བ་དངོས་དེ་ཟེར་ནས་ང་ཚོ་རྣམ་འགྲེལ་རྩ་བ་གི་ལུང་གིས་དྲངས་ནས་སྤྱོད་ལས་དེ་ཉིད་དང་ལྡན་དང་མ་ལུས་འཆི་བའི་སྐྱེས་བུ་དྲུག་ཞེས་པའི་སྐབས་སུ་འབྲས་བུ་བར་པ་གཉིས་ལ་ཉམས་པ་ཡོད་བཞིན་དུ་གསུངས་འདུག་ཨ་རེད། འོ་དེ་ཅིག་ཟེར་ནས་ཉར་ཚར་དགོས་ཡིན་ས་རེད། ད་དགྲ་བཅོམ་པ་ལ་རྟགས་གསལ་བཏང་བ་ཚང་མ་ལ་ཡ་དགྲ་བཅོམ་པའི་ཉམས་མ་ཉམས་སྐོར་ལ་ཡ་རྟགས་གསལ་བཏང་ན་མཛོད་ལུགས་གཞིར་བཞག་བྱས་ན་རོ། ཨ་ནི་དགྲ་བཅོམ་པའི་དང་པོ་ལྔ་ལ་ཡ་མྱོང་ཡ་ཡོད་རེད་ཡོད་མ་རེད་ཟེར་རོ། དེ་ཡིན་དུས་ཚང་མ་ལ་ང་ཚོ་ནམ་རྒྱུན་བྱས་པ་ཡིན་པ་ཡིན་ན་མྱོང་ཡ་ཡོད་རེད་འདུག་འདུག་ཅེས་བཤད་ཡོད་ར། ད་བཞི་ནི་རིགས་ལས་ལྔ་འབྲས་ལས། མྱོང་འགྱུར་དང་པོ་ལས་མ་ཡིན་ཟེར་དུས་བཞི་ནི་རིགས་ལས་མྱོང་ཡ་ཡོད་རེད། ལྔ་ནི་འབྲས་བུ་ལས་མྱོང་བ་ཡོད་རེད་གསུངས་ར། ད་མྱོང་འགྱུར་དང་པོ་ལས་མ་ཡིན་གསུངས་དུས་ཨ་ནི་དང་པོ་ཉིད་ནས་དེའི་རིགས་ངེས་པ་དེ་ལ་མྱོང་ཡ་ཡོད་མ་རེད་གསུངས་ཡོད་རེད། ད་དེ་ལ་ད་དོགས་པ་མང་པོ་ཞིག་བྱུང་འདུག་དང་པོ་ཉིད་ནས་དེའི་རིགས་ངེས་པ་དེ་ལ་མྱོང་ཡ་མེད་པར་ཐལ། འདོད་ཟེར་བ་ནི་གནས་པ་ལ་མི་སྤྱོད་པའི་ཆོས་ཅན་ཟེར་ཡ་ཅིག་ཡོད་ར། གནས་པ་ལ་མི་སྤྱོད་པའི་ཆོས་ཅན་ཟེར་དུས་གནས་པ་ལ་མི་སྤྱོད་པའི་ཆོས་ཅན་གྱི་དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཚར་ཚང་མ་ལ་ཡ། གོང་མ་ལ་ཡང་དབང་པོ་བཞག་ན་འཕོ་གི་མ་རེད་འདུག་འདུག་ཅེས་གསུངས་ད། ད་ཁོ་གནས་པ་ལ་ཡ་སྤྱོད་ཀྱི་མ་རེད་ཟེར། དབང་པོ་བཞག་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ཁམས་གོང་མ་ལ་གནས་པ་ལ་མི་སྤྱོད་པའི་ཆོས་ཅན་མེད་རེད་ཟེར་ར། ག་རེ་རེད། ད་གང་ལྟར། རེད་རེད་ཡོད་རེད་ཟེར། ཁོ་ལ་ཡ་དབང་པོ་བཞག་ཡ་མེད་དུས་གོང་མ་ལ་བཞག་ཆོག་གི་ཡོད་རེད་ཟེར་ར། རེད། མི་གཡོ་ཆོས་ཅན་དེ་ཚོ་གཉིས་དེ། འོ་དེ་གཅིག་རེད། དེ་ཡིན་དུས་གནས་པ་ལ་མི་སྤྱོད་པའི་ཆོས་ཅན་དབང་པོ་བཞག་ཡ་མེད་པ་ཡིན་ན་དེའི་གཞུག་གུ་ལ་ཡ་མི་གཡོ་ཆོས་ཅན་དང་། མ་རེད། རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་མ་རེད། གནས་པ་ལ་མི་དཔྱོད་པའི་རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་ར། རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་དེ་དགྲ་བཅོམ་པ་ལྔ་པ་དེ་ཆགས་བསྡད་ཡོད་རེད་དྲན་སོང་ར། ལྔ་པ་དེ་ཆགས་བསྡད་པ་ཡིན་ན་རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་གྱི་དགྲ་བཅོམ་དེ་ལ་ཡང་མྱོང་ཡ་མེད་པར་ཐལ་ཟེར་བཏང་ཡོད་རེད་ར། དགྲ་བཅོམ་ལྔ་པ་དེ་ཆོས་ཅན་ཁྱོད་ལ་མྱོང་ཡ་མེད་པར་ཐལ། མྱོང་ཡ་མེད་པར་ཐལ། དང་པོ་རིགས་ངེས་པ་དེ་ལ་ནི་དགྲ་བཅོམ་ཚང་མ་ལ་མྱོང་ཡ་མེད་ལབ་ས་སོང་ཨ། དང་པོ་རིགས་ངེས་པ་ཚང་མ་ལ་མྱོང་ཡ་མེད་པ་ཡིན། མྱོང་ཡ་ཡོད་རྒྱུ་ཚང་མ་དེ་འོག་མ་འོག་མ་ཡ་དབང་པོ་བཞག་ན་ཡ་གོང་མ་འཕོ་ཡ་ཅིག་ལ་བཞག་དགོས་གི་ད། བཞག་པ་ཡིན་པ་ཡིན་ན། གནས་སྐབས་སུ་རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་ཟེར་ཡ་དེ་འོག་མའི་དབང་པོ་གནས་པ་ལ་མི་དཔྱོད་པ་ཡ་བཞག་ན་ཁོ་ཆགས་ཡ་མི་འདུག་ཨ། ག་རེ་བྱས་ཟེར་གནས་པ་ལ་མི་དཔྱོད་པ་ཟེར་ཡ་དེ་གནས་ལ་ཡ་མི་དཔྱོད་པ་ཅིག་རེད་འདུག་གོང་མའི་དབང་པོ་ལ་མ་བཞག་མཁན་ཅིག་རེད་འདུག་ཨ། མ་འཕོ་མཁན་ཅིག་དཔེ་མཚོན་ན་ཁོ་གོང་མའི་དབང་པོ་དེ་རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་དེ་ར། འོ་དེ་དགྲ་བཅོམ་པ་ལ་འཕོ་ཡ་མེད་ན་རྟོག་པའི་ཡུལ་སུ་གྱུར་པའི་ཆོས་ཅན་འོག་མའི་དགྲ་བཅོམ་ཅིག་ཡ་བཞག་ན་ཁོ་ཆགས་ཡ་མི་འདུག་ཆགས་ཡ་མེད་ན་ཁོ་དང་པོ་ཉིད་ནས་དེ་རིགས་ངེས་པ་རེད་འདུག་ཨ་ནི་མྱོང་ཡ་མི་འདུག་ཟེར། འོ་དེ་རེད། ཨ་ནི་དེ་གཅིག་བྱས། ཨ་ནི་དགྲ་བཅོམ་པ་དྲུག་དེ་ཁམས་གསུམ་ག་ལ་ག་བ་ཡོད་རེད་གསུངས་དུས། ད་ལྟ་བློ་གསལ་གྲུབ་པའི་ཐེམ་སྐས་ནང་ལ་ཡ་གོང་འོག་གཉིས་གསུངས་ཡོད་ར། གཉིས་ཀ་ཁྲིད་ཁྲིད་ནས་ཡོད་ར་རེད། ཡང་ཁམས་གསུམ་ག་ལ་དགྲ་བཅོམ་པ་དྲུག་ཀ་ཡོད་ཟེར་ཡ་ཡིན་ན་དང་ཡང་དགྲ་བཅོམ་པ་གཉིས་མ་གཏོགས་མེད་ཟེར་ར། འོ་དེ་གཅིག་གསུངས་ཡོད་རེད་ར། དེ་ལ་ཡང་ནང་འགལ་གཅིག་བཏང་ཆོག་གི་རེད་ང་ཚོ་རོ། འོ་དེ་འདྲས་ཅིག་རེད་བཞག་ད་དགྲ་བཅོམ་པའི་འབྲས་བུ་མྱོང་མ་མྱོང་ཟེར་ཡ་དེ་ག་འདྲས་བཞག་དགོས་ཀྱི་རེད། བདག་སོགས་པའི་ཆོས་ཅན་ཟེར་ཡ་དེ་དགྲ་བཅོམ་པ་ཆགས་ཟིན་པའི་རྗེས་ལ་བདག་སོགས་རེད་པས། དགྲ་བཅོམ་པ་མ་ཆགས་པའི་རྗེས་ལ་ཡ་ཨ་ནི་བདག་སོགས་རེད་པས། བདག་སོགས་པའི་ཆོས་ཅན་དེ་ལ་ང་ཚོ་ཚུལ་དང་ལྡན་པ་ན་ཚོད་ཅན་དེ་གིས་ཡ་སོ་སོ་ལ་མཚོན་ནུས། རང་གིས་རང་ལ་མཚོན་ནུས་ན་ན་ཅིག་གསུངས་ཡོད་ར། དྲི་ནུས་ན་རོ། འོ་དེ་གིས་ཡ་དགོངས་པ་རྫོགས་ཁ་ལ་ཁ་མྱང་འདས་མངོན་དུ་བྱེད་རེད་འདུག་འདུག་ཅེས་གསུངས་ཡོད་ར། ཡང་འགའ་ཞིག་གིས་བྱས་པ་ཡིན་ན་བདག་སོགས་པའི་ཆོས་ཅན་གྱི་དགྲ་བཅོམ་ཟེར་དུས་དགྲ་བཅོམ་པའི་འབྲས་བུ་ཐོབ་ས་རེད། བདག་གིས་བདག་མི་གསོད་ན་དགྲ་བཅོམ་པའི་འབྲས་བུ་ལས་ཉམས་ན་དུག་ནས་ཨ་ནི་རང་གིས་རང་ལ་མཚོན་ནུས་པ་རེད་ཟེར་ཡ་ཅིག་འདུག་དེ་ཡོད་སོང་ན་དགྲ་བཅོམ་པ་ལ་སྡིག་པ་ཡོད་པ་འདྲ་པོ་ཅིག་རྟགས་གསལ་བཏང་ཡོད་ས་རེད། རང་རང་ལ་མཚོན་ནུས་པ་ཡོད་ན་རོ། འོ་སྡིག་པ་བྱེད་ཡ་ཡོད་མེད་ཅིག་ད་དགྲ་བཅོམ་པ་ལ་སྡིག་པ་མི་དགེ་བ་མེད་ཅེས་གསུངས་པ་རེད་ཨ་རེད། འོ་དེ་གཅིག་བྱས། ད་རང་གིས་རང་ལ་མཚོན་ནུས་པ་ཟེར་དུས་དགྲ་བཅོམ་པ་ཆགས་ཡོད་མ་རེད། ཏིང་ངེ་འཛིན་ལས་ཉམས་ན་ཡ་དུག་ནས་ཉམས་འགྲོ་ས་རེད་དྲན་ན་ཡ་བདག་གིས་བདག་ལ་མཚོན་ནུས་ན་ཡ་མྱ་ངན་ལས་འདས་ཁ་ལ་ཁ་ལ་ཡ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་རེད་ཟེར་ནས་ཡང་དེ་འདྲའི་ལབ་སྟངས་ཅིག་ཡོད་ས་རེད། དེ་ཡིན་སོང་ན་ཁོ་བདག་སོགས་པའི་དགྲ་བཅོམ་ཟེར་ཡ་ཅིག་གས་རེད་མི་འདུག་ཨ་ཟེར། བདག་སོགས་པའི་སྐབས་སུ་དགྲ་བཅོམ་རེད་མི་འདུག་ཨ་ཟེར་ནས། འོ་དེ་འདྲའི་དགྲ་བཅོམ་སྐོར་ལ་ཡ་དེ་འདྲའི་ཅིག་རྟགས་གསལ་བཏང་ཡོད་ས་རེད་རོ། འོ་ད་དེ་འདྲའི་ཅིག་འགྲིག་མིན་འགྲོ་ཞུ་ནས་ཀྱི་སྐབས་སུ་ད།